རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ཨ་ནི། དེ་རིང་བསྟན་འཛིན་མཉམ་དུ་རྩེད་མོ་འདྲ་བོ་ཅིག་བྱས་ནས། ཨ་ནི་ང་ཚོ་བོད་པའི་སྐད་ཡིག་དང་འབྲེལ་བ་ཡོད་པ་ཅིག་བསྟན་འཛིན་ལ་སྐད་ཆ་ཁ་ཤས་ཅིག་དྲི་ཡ་ཡིན། ཨ་ནི། རྣམ་པ་ཚོ་མཉེས་པོ་ཡོང་རེ་བ་ཡོད། གལ་སྲིད་བརྙན་ཐུང་དེ་ལ་མཉེས་པོ་བྱུང་ན། ཨ་ནི། དགའ་རྟགས་གནང་ཡ་དང་། ཕར་ཚུར་ངོ་ཤེས་པ་ལ་བཏང་ཡ། ཨ་ནི། ཡང་དེ་གི་དྲི་བ་ངེད་གཉིས་ཀྱི་རྩེད་མོ་དེ་གི་སྐོར་ལ་ནོར་བ་ཡོད་ན་རེད། ཡང་ག་འདྲ་ཡོད་བྱུང་ཡོད་ན་དེའི་སྐོར་ལ་མཁྱེན་གྱི་ཡ། ཨ་ནི་བརྙན་ཐུང་དེ་དང་པོ་ལྟ་མཁན་བྱས་ན་ཚོགས་པ་ནང་ལ་ཚོགས་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གྱིས་ཞུ་ཡ་ཡིན། ཨ་ནི། ད་རྩེད་མོ་དེ་བསྟན་འཛིན། ཟླ་བ་དང་། གཟའ་སྐོར་རེད་ད། ངས་དབྱིན་ཇི་སྒང་ལ་རྒྱག་དགོས། ཁྱེད་རང་གི་བོད་སྐད་སྒང་ལ་རྒྱག་རེད་ད། ཨ་ནི། ཇ་ན་ཝ་རི། སྤྱི་ཟླ་དང་པོ། ཕེ་བྷ་རི། སྤྱི་ཟླ་གཉིས་པ། མར་ཆི། སྤྱི་ཟླ་གསུམ་པ། དེ་སྐད་ཆ་མ་གཏོགས་གོ་རྒྱུ་མ་རེད་ད། ཨེ་པི་རིལ། སྤྱི་ཟླ་བཞི་བ། མེ། སྤྱི་ཟླ་ལྔ་བ། ཇུན། སྤྱི་ཟླ་དྲུག་པ། ཇུ་ལའི། སྤྱི་ཟླ་བདུན་པ། ཨོ་གསི། སྤྱི་ཟླ་བརྒྱད་པ། སེབ་ཊེམ་བར། སྤྱི་ཟླ་དགུ་བ། ཨོག་ཊོ་བར། སྤྱི་ཟླ་10། ནོ་ཝེམ་བར། སྤྱི་ཟླ་11། ཌི་སེམ་བར། སྤྱི་ཟླ་12། ཨ་ནི་ད་གཟའ་འཁོར་དེ་ཚོ་ཡིན་ད། ཡ། ཨ་ནི། སན་ཌེ། གཟའ་ཉི་མ། མན་ཌེ། གཟའ་ཟླ་བ། ཊུ་སི་ཌེ། གཟའ་མིག་དམར། ཝེ་ནེ་སི་ཌེ། གཟའ་ལྷག་པ། ང་རང་བོད་སྐད་སྒང་ལ་རྒྱག་ཤོག་ཞིག་ཐར་སི་ཌེ། གཟའ་ཕུར་བུ། ཕ་རའི་ཌེ། གཟའ་པ་སངས། སེ་ཊར་ཌེ། སྤེན་པ། ཨ་ནི་གཞན་པ། དེ་གཟའ་ཉི་མ་ལབ་ཚར་སོང་། གཟའ་ཉི་མ། དེ་རང་རེད། བདུན་ཕྲག་གཅིག་ཉི་མ་དེ་མ་གཏོགས་ཡོད་མ་རེད། ངས་དེ་མང་སུ་འགྲོ་གི་ཡོད་བསམ་སོང་། ཨ་ནི། ད་ལྟ་ང་ཚོ་ད་ལྟ་བརྙན་ཐུང་བཟོ་མཁན་མང་པོ་འདུག་ཨ། ཨ་ནི་དེ་ཁོང་ཚོ་གི་བརྙན་ཐུང་དེ་ཡག་པོ་བྱུང་ན། ཨ་ནི་དགའ་རྟགས་གནང་རོགས་ལབ་དུས་ཁོང་ཚོ་ག་རེ་ལབ་འདུག་ལའིཀ། ཁྱོད་དབྱིན་ཇི་ཐོག་ལབ་ར། ང་བོད་སྐད་ཐོག་ལབ་ར། ཨ་ལེ། ཨ་ལེ། ངས་དབྱིན་ཇི་རྒྱག་ཁྱོད་བོད་སྐད་རྒྱག་ར། ཨ་ལེ། ད་ལྟ་དབྱིན་ཇི་ག་འདྲ་རྒྱག་དགོས་མགོ་ཚོས་སོང་། ཚེ་ཚང་མ་ལབ་དགོས་ཡིན། ཀོ་མེན་ཊི་ལབ་ན་ག་ལ་རེད། མཆན། ཨ་ནི། ཁི་ཆེན་ལབ་ན། ཐབ་ཚང་། ད་ང་རང་ཡང་དྲན་གྱི་མི་འདུག་ད་ག་རེ་ལབ་དགོས་ཡིན་མགོ་ཚོས་མ་སོང་། ཨ་ནི། དེ་རིང་བརྙན་ཐུང་འདི་དེ་ག་རང་བཞག་ཡིན། ཨ་ནི་མ་འོངས་པ་ལ་ཡང་བསྟན་འཛིན་མཉམ་དུ་རྩེད་མོ་གཞན་པ་རྩེ་ཡ་འདྲ་བོ་ཁྱེད་ཚོ་བསམ་བློ་འདྲ་བོ་ཡོད་ན་འོག་ལ་མཆན་རྒྱབ་རོགས་བྱེད། ཨ་ནི་ངེད་གཉིས་རྩེད་མོ་དེ་ག་རང་རྩེ་གི་ཡིན། ཡང་མིན་ན་ཨ་ནི་ཕ་ཡུལ་སྐོར་གྱི་ཕ་ཡུལ་ཕྲུ་གུ་ཚོ་རྩེད་མོ་རྩེ་ཡ་འདྲ་བོ་ཡིན་ན་རེད། ཡང་ད་བོད་སྐད་བོད་ཡིག་སྒང་ནས་ཁྱེད་རང་འདྲ་མི་འདྲ་བསྟན་འཛིན་ལ་སྐད་ཆ་དྲི་ཡ་ཡིན་ན་རེད། ཡང་ངོས་ཀྱི་སྐད་ཆ་འདྲ་བོ་བཤད་ཡ་དེ་འདྲ་མི་འདྲ་ད་ག་རེ་ཁྱེད་རང་ཚོ་གི་ལྟད་མོ་ལྟ་མཁན་ཚོ་གི་ནི་ག་རེ་ལྟ་འདོད་ཡོད་ན་དེ་འོག་ལ་མཆན་བརྒྱབ་ན་བསྟན་འཛིན་གྱིས་ནི་དེ་བཟོ་ཡ་ཡིན། སྤྱིར་བཏང་ང་བསྟན་འཛིན་དང་མཉམ་དུ་གི་ལྟད་མོ་བཟོ་དགོས་ཡ་འདི་རྒྱུ་མཚན་ང་ཚོ་ཕྱི་རྒྱལ་ལ་ཡོད་མཁན་བོད་པ་ཕྲུ་གུ་དེ་འདྲ་ཡང་བོད་སྐད་སྦྱང་འདོད་དང་དེ་འདྲ་ཡོད་མཁན་ཡོད་ན་དེ་ཚོ་ལ་ཏོག་ཙམ་ཅིག་ཕན་ཡོད་ན་བསམ་པའི་རེ་བ་བྱས་ནས་བཟོ་གི་ཡོད། སྤྱིར་བཏང་ཕྱི་རྒྱལ་ཡོད་མཁན་བོད་པ་ཕྲུ་གུ་ཚང་མ་གི་བོད་སྐད་ཤེས་ཀྱི་མ་རེད་ཟེར་དེ་འདྲ་རྩ་བ་ཉིད་ནས་ལབ་ཀྱི་མེད། ཡིན་ན་ཁ་ཤས་དེ་འདྲ་སྦྱང་འདོད་ཡོད་ཡིན་ན་ཡང་ཕྲུ་གུ་གི་ང་ཚོ་མི་རྒན་པ་ཞིག་དེ་ལས་ཕྲུ་གུ་གི་སྐད་ཆ་ཏོག་ཙམ་ཕྲུ་གུ་ཕྲུ་གུ་བྱས་དུས་སྐད་ཆ་ཤེས་ཆེ་ནས་སྐད་ཆ་ཉན་འདོད་ཅིག་བྱེད་ཀྱི་འདུག་འོ་དེ་བྱས་ནས་ནི་བསྟན་འཛིན་མཉམ་དུ་རྩེད་མོ་རྩེ་ཡ་དང་། དྲི་བ་བཀོད་ཡ་བསྟན་འཛིན་ལ་སྐད་ཆ་བཤད་བཅུག་བསྡད་ཡ་དེ་རྒྱུ་མཚན་དེ་འདྲ་བྱས་ནས་ཡིན། ཨ་ནི་དེ་འདྲ་སོང་ཙང་མ་ མ་འོངས་པ་ལ་བསྟན་འཛིན་མཉམ་དུ་རྩེད་མོ་ག་རེ་རྩེ་ན་ཕན་ས་རེད་བསམ་ས་དེ་འདྲ་ཡོད་ན་ཨ་ནི་རྣམ་པ་ཚོ་གསུང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་བརྙན་ཐུང་འདི་ནང་ད་ངའི་ཚོགས་པ་དེ་ནང་ཚོགས་ཞུགས་གནང་ཡ་དེ་ཕྲན་བུ་མ་བརྗེད་རོགས་ཅེས་ཞུ་ཡ་ཡིན། ཨ་ནི་རྗེས་མ་གི་བརྙན་ཐུང་ལ་ཨ་ནི་མཇལ་ཡོང་། ཚེ་རབས་བླ་མའི་སྐྱབས།